ཅིག་དྲུག་པ་ནས་ལྔ་པ་བཟོས་རེད་ཟེར། ད་དེ་མགོ་རྩ་ནས་ཚོས་གི་མི་འདུག་དེ་ནི་ང་རང་སྣང་བ་ལ་ད་ང་ཚོ་ལྔ་པ་ལ་ཚོགས་ཀྱི་རེད་བསམ་པ་རེད། ལྔ་པ་ལ་ཚོགས་ན་དེ་ནི་ལྔ་དང་ཕྱེད་ཀ་ལ་ཁོ་ཚོ་མེ་བ་དུར་ཁྲོད་ལ་ཕར་ད་ལྟ་མེ་མཆོད་ལ་ཁྲིད་ཀྱི་ཡོད་ཁུར་གྱི་ཡོད་རེད། ནི་ཆུ་ཚོད་6་པ་ཚེ་ལ་མེ་མཆོད་ཕུལ་དུས་ང་ཚོའི་སྦྱིན་སྲེག་ཁ་ཐུག་འཁེལ་གྱི་འདུག་བསམ། ངས་དེ་འདྲའི་ཧེ་སབ་བྱས་པ་རེད། དེ་ད་ལྟ་ཟེར་དུས་ད་རང་ཟེར་དུས་སྒུག་བསྡད་པའི་ཆུ་ཚོད་5་པ་ལ་དུང་བཏང་མ་སོང་ཁྱད་མཚར་བསམ། ང་རང་སྣང་བ་དེ་བསམ་བློ་ཅིག་འཁོར་དུས་དེ་ཡང་ཆུ་ཚོད་6་པ་རེད་འདུག་བ། ནམ་རྒྱུན་ཆུ་ཚོད་6་པ་ལ་མར་སྤེལ་ཆོག་དེ་སྐུ་དྲུང་གིས་ང་ལ་ཚར་མང་པོ་ལབ་ཚར་རེད་དེ་ངས་ཁྱོན་ནས་དྲན་པ་ལ་རྩ་གནས་མི་འདུག་གཅིག་ལྔ་པ་ནས་དྲུག་པ་ལ་སྤོས་རེད་ཟེར། གཅིག་དྲུག་པ་ནས་ལྔ་པ་ལ་སྤོས་རེད་ཟེར་ན་ལྔ་པ་ནས་དྲུག་པ་ལ་སྤོས་རེད་ཟེར། ད་དེ་མགོ་རྩ་ནས་མ་ཚོས། ང་དེའི་བར་དེ་ལ་དེ་ང་དེ་ཏོག་ཙམ་མགོ་འཐོམས་སོང་། ད་དེ་ཡིན་དུས་ང་རང་སྣང་བ་འདྲ་ཅིག་སྔ་མ་གི་སྣང་བ་དེ་མ་གཏོགས་ཁྱོན་ནས་མེད་རེད། ད་ཞོགས་པ་ཆུ་ཚོད་5་པ་ལ་ཚོགས་ཀྱི་རེད་བསམ་པ་རེད། ཐག་བཅད་ནས་བསྡད་རེད། བྱས་ཙང་དེ་འདྲའི་འགྲོ་ཁ་སང་ཁ་ཉིན་ཡང་དེ་འདྲའི་ཅིག་བྱས་སོང་། ག་དུས་ཡིན་ན་ཅིག་ལ། དགོང་དག་དེ་ཆུ་ཚོད་6་པ་རེད་བསམ་དུས་ཡང་ལྔ་པ་རེད་ཟེར་གྱི་བ་དེ་འདྲ་རེད་ཅིག་ཟེར་གྱི་འདུག་དེ་གི་ཏོག་ཙམ་ང་མགོ་འཐོམས་པ། ང་ལྐུགས་པ་རེད་སོང་རེད། ང་མ་གཞི་སྤྱིར་བཏང་ང་ལྐུགས་པ་རེད། ལྷག་པར་དུ་དེ་རིང་ཁ་སང་དྲན་པ་ཁྱོན་ནས་མི་འདུག་ཀླད་པ་ལ་སྐྱོན་ཅིག་ཡོད་རེད། དེ་གི་བྱས་ནས་ཀླད་པ་ཁོ་རང་དི་མག་ཁ་རབ་རེད་སོང་རེད། དི་མག་ཁ་རབ་རེད་སོང་བ་དེ་གི་ཁྱོན་ནས་དྲན་པ་རྩ་ནས་མེད་རེད། དེ་ཚར་ག་ཚད་ལབ་ན་དེ་ཁྱོན་ནས་དྲན་པ་དེ་གནས་ཀྱི་མི་འདུག་ཁྱད་པར་མི་འདུག་ཁ་ཐུག་དེ་འཁེལ་ན་བསམ་བྱུང་། སྦྱིན་སྲེག་བྱེད་པའི་སྐབས་དེ་ལ་ང་ཚོས་སྦྱང་བ་བྱེད་པ་དེ་ད་འགྲིག་གི་རེད། ཏོག་ཙམ་ཁ་ཐུག་འཁེལ་ན་འདྲ་མ་འཁེལ་ན་ཁྱད་པར་མི་འདུག་འོ་ཡ། དེ་འདྲ་རེད། དེ་ནི་ད་ཁྱེད་རང་ཚོ་ཧ་གོ་གོ་བ་དེ་རེད། གཙོ་བོ་ཆེ་ཤོས་ཁ་ཐུག་འཁེལ་མ་འཁེལ་ཁྱད་པར་ཆེན་པོ་གང་ཡང་མི་འདུག་གཙོ་བོ་ཆེ་ཤོས་དེ་བྱམས་བྱས་སྙིང་རྗེ་བྱས། ལྷག་བསམ་རྣམ་དག་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་དེ་དང་དེ་ཡི་རང་བཞིན་རེད། ང་རང་ཚོ་ཚང་མ་ངས་དྲན་འགོ་བྱས་ནས་ང་ཡི་ཉི་མ་གཅིག་འདི་པར་འདི་ནང་ལ་ང་བཙུགས། དེ་ནས་ཚེ་ལས་འདས་པ་ཟེར་ནས་འོ་དེ་འདྲ་ཟེར་ཡག་གི་ངའི་མིང་ལ་ཡང་ངའི་མིང་བཙུགས་ནས་ཚེ་ལས་འདས་པ་འཇིགས་མེད་པད་མ་དབང་ཆེན་ཞེས་བྱ་བ་འདི་ཉིད་དེ་ནས་དེའི་མིང་བྱང་འདི་ལ་ཁུག་ཅིག་ཟེར་དགོས་ཡག་གི་འཛམ་སླེབས་ཀྱི་རེད། ང་ཡི་ཉི་མ་གཅིག་ཕ་གི་པར་ནང་སླེབས་ཀྱི་རེད། སླེབས་ཐག་ཆོད་སླེབས་ཀྱི་རེད། སང་ཉིན་གནངས་ཉིན་སླེབས་ཀྱི་ཡོད་ན་ཧ་གོ་གི་མ་རེད། འོ་དེ་གཅིག་པ་རེད། ཁྱེད་རང་ཚོ་ཚང་མ་ཡང་གཅིག་དང་གཉིས་ཀྱི་གྲལ་བསྒྲིགས་ནས་འགྲོ་རྒྱུ་རེད་མ་གཏོགས་ཡོད་མ་རེད། ང་ཚོ་ཚང་མ་ཤི་རྒྱུ་རྩ་ནས་མེད་པ་འདྲ་པོ་ཅིག་མ་གཞི་ཤི་རྒྱུ་མེད་པ་འདྲ་ཅིག་རེད་འདུག་ད་འདི་ས་ཨ་མི་ཏཱ་བྷ་འདི་འགོ་བཙུགས་ནས་ཟིན་ཏེ་འདི་ནང་ནས་རོ་ཅིག་ད་ད་རིང་འོད་གསལ་ཏཱ་ར་རེད་མ་གཏོགས་སུ་རྩ་བ་ནས་ཐོན་ཡོད་མ་རེད། ད་ཨ་མི་ཏཱ་བྷ་འགོ་བཙུགས་ནས་ལོ་20་ཙམ་ཅིག་ལྷག་ཙམ་ཕྱིན་རེད། མི་ད་རིང་གཅིག་མ་གཏོགས་མ་ཤེས། ཁྱོད་འབེ་རོ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། འབེ་རོ་རིན་པོ་ཆེ་ག་དུས་ཡིན་ན་ག་པར་ཕེབས་ན་ཁོང་རང་གིས་ད་རྩ་ནས་གསུང་གི་མ་རེད། ད་ང་ཡིན་ངས་གི་སྐྱབས་ཀྱི་ཡོད་ངས་གསུང་གི་ཡོད་གསུང་གི་མ་རེད་དེ། ག་པར་འདྲ་ཅིག་བཞུགས་ན་ཡང་རྩ་ནས་ཤི་ཟེར་རྒྱུ་ལུགས་སྲོལ་མེད་པ་འདྲ་བ་ཧ་ལམ་ཡོད་རེད། འབྲུག་ལ་དགོན་པའི་ཁོང་རང་དགོན་པ་ཉི་མ་ལུང་དགོན་པ་ལ་ཉི་མ་ལོ་19་ཡིན་ན་ཅིག་བཞུགས་པ་རེད། དེའི་རིང་གང་དེ་ལ་ལོ་19འི་རིང་དེ་ལ་མི་གཅིག་ཤི་ཟེར་རྒྱུ་གོ་མ་མྱོང་ཟེར་སྐད་གྲགས་ཡོད་རེད། ཁོ་རང་མི་ཤི་ཟེར་མཁན་ཁྱོན་ནས་གོ་མྱོང་མ་རེད། དེ་དགོན་པའི་ནང་གི་གྲྭ་པ་འོ་དེ་འདྲ་རེད། གྲྭ་པ་100་ལྷག་ཙམ་ཅིག་200་ཙམ་ཅིག་ཡོད་འགྲོ། འོ་དེ་རེད། ཁྱོན་ནས་གོ་རྒྱུ་ཁོ་རང་ཡོད་མ་རེད། དེ་ག་ནང་བཞིན་རེད། དེ་ནི་མར་ཕེབས་ནས་ག་རེ་ཟེར་དགོས་རེད། འབེ་རོ་གླིང་ལ་དེ་ག་ཚོད་ཅིག་རེད། ད་འབེ་རོ་གླིང་དེ་ལ་མི་ཤི་གི་རེད་ཟེར་ནས་ཁོ་རང་ས་བཅད་ལྟ་མཁན་གྱི་འདུག་བ། འཁོར་ལོ་འདྲ་བོ་ཅིག་ཁུར་ནས་འདུག་འདྲ་ཟེར་ལྟ་མཁན་གྱི་འདུག་བ། མི་ཤི་གི་རེད་དང་མ་རེད། སྤུ་གུ་སྐྱེ་གི་རེད་དང་མ་རེད། ཚེ་རིང་པོ་ཡོང་གི་རེད་དང་མ་རེད། ནད་མེད་པ་ཡོང་གི་རེད། ནད་ཡོང་གི་རེད། ག་རེ་རེད། ཚོང་ཡག་པོ་ཡོང་གི་རེད་མ་རེད། ལྟ་ཡ་ཅིག་འདུག་བ། དེ་གི་ལྟ་ནས་ད་འདི་ས་དཔེ་མི་སྲིད་སྡུག་པོ་རེད། མི་ཤི་གི་རེད་ཟེར་ལབ་པ་རེད། ཡིན་ན་ང་ཚོ་ལ་སྒོམ་པ་རྒྱབ་ཆ་ཚང་བྱས་ནས་འོ་ཨའུ་ཙི་ཡོང་ཨའུ་ཙི་ཡོང་སྣང་དག་མི་ཡོང་གསུང་བ་རེད། འོ་དེ་ནི་འབེ་རོ་རིན་པོ་ཆེ་ཁོ་རང་གི་ཐུགས་སྨོན་གནང་ཚང་མ་རབ་གནས་གནང་ཆ་ཚང་གནང་ནས་མི་ཟེར་འདི་ད་ལྟ་འབེ་རོ་གླིང་ཁྱི་འདྲ་ཤི་ན་མ་གཏོགས་གྲྭ་པ་གཅིག་ཤི་བའི་སྐད་ཆ་ཡོད་མ་རེད། ས་ལོ་གཏོང་ན་དེ་གང་པོ་བྱས་རེད། འོ་དེ་འདྲ་རེད། འདི་ལ་ཡང་དེ་ག་རང་རེད། ཁོང་རང་རང་གི་སྒོམ་པ་རྒྱབ། དེ་ཡང་ཨའུ་ཙི་ཡོང་གི་རེད། སྣང་དག་ཡོད་མ་རེད་གསུང་གི་རེད། འོ་དེ་རེད། དེ་ཡང་ད་རིན་པོ་ཆེ་ཞིང་ལ་མ་ཕེབས་བར་དུ་ཁྱོན་ནས་མི་གཅིག་འདི་ནས་ནང་ནས་མར་ཕུང་པོ་ཞིག་སྟོན་དགོས་པ་ཅིག་ཁྱོན་ནས་བྱུང་ཡོད་མ་རེད། དེ་ནས་ཧི་མི་ལ་ཕྱག་མཛོད་འདྲ་གནང་ང་མཉམ་པོ་བཞུགས་ནས་གཟིགས་རྟོག་གནང་ནས་བཞུགས་དུས་ལོ་13་ཐམ་པ་བཞུགས་པ་རེད། ཧི་མི་ལ་ཧི་མི་རང་ལ་གཟིགས་རྟོག་གནང་ནས་ཧི་མི་དགོན་པ་ལ་དེ་བཞུགས་དུས། མི་ཟེར་མཁན་དེ་གྲྭ་པ་གྲྭ་རྡོག་གཅིག་རྩ་ནས་མ་ཤི་རེད། མ་ཤི་ཙང་ཧི་མི་ལ་གྲྭ་པ་ཚང་མ་བཙུགས་ས་གི་གྲྭ་པ་ཚང་མ་ཤི་སོང་དུས་གྲྭ་པའི་དུར་ཁྲོད་ཅིག་ཡོད་རེད། མར་འོག་དེ་ལ་ཇོ་མོ་གླིང་གི་ཡར་ཙམ་དེ་ལ་དུར་ཁྲོད་ཅིག་ཡོད་རེད་ཟེར་གྱི་འདུག་སྔ་མ། དུར་ཁྲོད་ཅིག་མཆོད་རྟེན་འདྲ་ཅིག་ཆུང་ཆུང་ཅིག་བྱས་ནས་ཡོད་ས་རེད། དེ་ཁྱོན་ནས་ཁོ་རང་ག་རེ་ཟ་ཡིན་ནི་མ། ས་རུད་འདྲ་ཅིག་རྒྱབ་ག་རེ་ཟེར་བ་རེད། ད་ཐལ་བ་དང་རྡོ་དང་ད་དེ་ག་ལ་ད་ཐལ་བ་དང་རྡོ་དེ་འབེལ་པོ་ཡོད་རེད་པ། ཁེ་དུས་ཅིག་རླུང་འདྲ་རྒྱབ་ཅིག་བྱས་ནས་ལོ་13་ལ་ཁྱོན་ནས་བཞུགས་ཚེ་རིང་གང་རིན་པོ་ཆེ་བཞུགས་པའི་རིང་གང་དེ་ལ་མི་ཅིག་ཁྱོན་ནས་མ་ཤི་ཙང་། ཉི་མ་གཅིག་དེ་ནི་ད་རིན་པོ་ཆེ་དེ་ནི་དགོངས་པ་ཞུས་རེད། ད་ཁྱོན་ད་ལ་དྭགས་བསྡད་ཐུབ་ཀྱི་མི་འདུག་དབུགས་དང་བཅས་ཏེ་འཇའ་འོད་ས་སྙུང་གཞི་གི་བྱས་ད་ལ་དྭགས་བསྡད་ཐུབ་ཀྱི་མི་འདུག་ཟེར་ནས་དེ་ནི་ལ་དྭགས་ནས་མར་ཕེབས་རེད། དེ་ནི་ལ་དྭགས་ནས་ཡར་རྩ་ནས་ཕེབས་ཡ་མ་རེད། དེ་ནི་མར་ཕེབས་ནས་འདི་ལ་བཞུགས་བྱས་བྱུང་། དེ་ནས་ཧེ་མི་ལ་གྲྭ་པ་ཤི། རིན་པོ་ཆེ་ཕེབས་ཚར་དང་དེ་ནས་གྲྭ་པ་ཤི་རྒྱུ་འགོ་བཙུགས་པ་རེད། གྲྭ་པ་ཤི་རྒྱུ་འགོ་གྲྭ་པ་ཤི་དུས་ཙམ་པ་ད་དུར་ཁྲོད་དེ་ག་པར་ཡོད་རེད་ཟེར་དུས། གཅིག་ཡོད་རེད། འདུས་པ་ཞིག་ཡོད་རེད། དེ་ག་པར་ཡོད་རེད་ཟེར་ནས་དུར་ཁྲོད་བཙལ་ག་འགྲོ་དུས་ཁྱོན་ནས་མ་ཐོབ་པ་རེད། ཐ་ལ་དང་རྡོ་དང་དེ་ཅན་ཁྱོན་ནས་མ་ཐོབ་པ་རེད། འོ་དེ་རེད་བ། དུར་ཁྲོད་འདི་པ་ཅིག་ཡོད་རེད། ཁྱད་མཚར་ཟེར་ནས་ད་མེ་མེ་དེ་ཚོ་མེ་མེ་རྒན་འཁོགས་དེ་ཚོ་འདི་པ་ཅིག་ལ་དུར་ཁྲོད་ཅིག་ཡོད་རེད། ག་པར་ཡོད་རེད། ད་འདི་ལ་སྐྲག་དགོས་ཟེར་དུས་དུར་ཁྲོད་མ་ཐོབ་པ་རེད་བ། དེ་འདྲས་རེད། དུར་ཁྲོད་ཅིག་ད་བརླག་ནས། བེ་རི་རིན་པོ་ཆེ་བཞུགས་པའི་རིང་གང་དེ་ལ་དུར་ཁྲོད་བརླག་ནས་ཁྱོན་ནས་ཡོད་མ་རེད། དུར་ཁྲོད་ཅིག་དེ་འདྲས་དཔེ་ག་རེ་ཟེར་དགོས་རེད། ད་གུཌ་ནིའུ་སི་ཟེར་དགོས་མ་རེད་པས། ཁྱོན་ནས་དུར་ཁྲོད་བརླག་ཟེར་དུས་དཔེ་རེད་པ། དེ་དུར་ཁྲོད་བརླག་ཟེར་དུས་དཔེ་མི་ཟེར་བ། མ་གཏོགས་དུར་ཁྲོད་ཅིག་ད་དེ་བརླག་ན་དེ་མི་ཤི་གི་མེད་པའི་རྟགས་རེད་མ་གཏོགས་དུར་ཁྲོད་ག་པར་བརླག་གི་རེད། ཉི་མ་ལོ་རེ་རེ་ལ་ཉི་མ་མི་གཉིས་གཉིས་གསུམ་གསུམ་ཤི་གི་འདུག་བ། དགོན་པ་ཆེན་པོ་དེ་ཚོ་ལ། ཤི་འགྲོ་དེ་ང་ཚོ་དགོན་པ་ཆེན་པོ་ཞེ་པོ་རེད་བ། དེ་ནས་གྲྭ་པ་གཉིས་ཙམ་གསུམ་ཙམ་མི་ཤི་བ་ཁྱོན་ནས་ཡོང་གི་མི་འདུག་བ། འོ་དེ་འདྲ་རེད། ཡིན་ན་དུར་ཁྲོད་ཅིག་ད་བརླག་པ་རེད། འོ་དེ་འདྲ་རེད། དེ་གཞུག་གུ་མར་ཕེབས་ནས་དེ་རིན་པོ་ཆེ་མར་ཕེབས་ཚར་ནས་ཡར་ལ་དེ་མི་མང་པོ་གྲྭ་པ་མང་པོ་གྲོངས་སོང་། ད་ལོ་ཡི་ཆེན་པོ་འགྲོ་གི་རེད། དེ་རྗེས་དེ་དང་པོ་བཀའ་རྒྱ་རིག་འཛིན་ཟེར་མཁན་དེ་གྲོངས་སོང་། ད་དེ་ནས་མར་དེ་ནས་རྨི་རུ་ནས་ཡིན་མཁན་གཅིག་བླ་མ་གཅིག་དེ་གྲོངས་སོང་། ད་དེ་ནས་བྱང་ཁ་པ་ཅིག་ཡོད། ངག་དབང་བཀྲ་ཤིས་དེ་གྲོངས་སོང་། ད་དེ་ནས་མར་གྲངས་ཀ་གྲས་བསྒྲིགས་དེ་ནས་ཡིན་ན་འགྲོ་སོང་ཚང་མ། འོ་དེ་འདྲ་རེད། ད་དེ་འདྲ་རེད། བྱེད་དུས་ཙམ་པ་ད་ང་ཚོ་འདི་ལ་ཡི་བེ་རི་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བར་དུ་མི་གཅིག་ཤི་ཡོད་མ་རེད། ད་ད་རིང་དང་པོ་རེད། ད་ང་རང་ཚོ་ཡིན་ན་འདི་ལ་སྙིང་རྗེ། ལོ་ཡི་ཆུང་ཆུང་རེད་འདུག་བ། 30 སོ་གྲངས་ཤིག་རེད། ལོ་ཆུང་ཆུང་ཡིན་ན་ཡང་ཁོ་རང་སྐལ་པ་བཟང་ཤོས་ཅིག་ལ་ད་ཁོ་རང་གི་འདས་པའི་རིང་གང་དེ་ལ་ཕྱག་500་འཚལ། དེ་ག་ནང་བཞིན་གྱི་ཐར་མདོ་བཏོན། དེ་ག་ནང་བཞིན་གྱི་དེ་ནི་ཁོ་རང་ཁ་འདོན་དགེ་སྦྱོར་ཡག་པོ་བྱས། དེའི་བཀའ་དྲིན་གྱིས་ཁོ་ན་དུས་མནར་གཅོད་ཆེན་པོ་མ་བྱུང་། ཤི་དུས་མནར་གཅོད་མ་བྱུང་བར་དངོས་གནས་དྲང་གནས་ཧ་ལམ་ཅིག་ད་སྐྱིད་པོ་འདྲ་པོ་བྱས་ནས་ཟེར་དགོས་རེད་བ། ད་ལྷོད་ལྷོད་བྱས་ནས་པི་སི་ཕུལ་བྱས་ནས་ཤི་རྒྱུ་བྱུང་བ་རེད། དེ་ཡག་པས་ད་དཔེ་དེ་ག་རེ་ཟེར་བ་རེད། ཆོས་ཀྱི་བྱིན་རླབས་ཟེར་ན་མི་འདུག་ཁོ་རང་གི་བསོད་བདེ་རེད་བ། ད་ཁོ་རང་གི་བསོད་བདེ་རེད། དེ་ཡག་པོ་ཞེ་པོ་རེད་མ་གཏོགས་ཤི་དུས་མནར་གཅོད་ཆེན་པོ་བྱུང་ན་དཔེ་བསགས་རེད། དེ་ནི་ལོ་མང་པོ་ཉི་མ་མང་པོ་ཟླ་བ་མང་པོ་ལ་ན། དེ་ནི་གཡོག་བྱེད་མཁན་དེ་ཚོ་གི་དཀའ་ལས་ཁག་གཡོག་ཡག་པོ་བྱེད་མཁན་མེད། ད་ག་དུས་ཤི་གི་ཡོད་འགྲོ། ད་ཤི་ན་ཏག་ཏག་རེད་འདུག་ཤི་གི་མི་འདུག་ཁྱད་མཚར་ཟེར་དགོས་ཡ་དེ་འདྲ། ད་དྲག་ནི་དྲག་གི་མ་རེད་ཟེར་གི་འདུག་ད་ཤི་ན་ཏག་ཏག་རེད། ད་ཤི་ནི་ཤི་རོགས་བྱེད་གི་མི་འདུག་ཟེར་དགོས་ན་དཔེ་བསགས་གི་རེད་པ། སྡུག་པོ་དཔེ་མི་སྲིད་གི་དེ་ནི་སེམས་ཁྲལ་ཆེན་པོ། དཔེ་མི་སྲིད་ཡོད་རེད་པ། ད་བསད་ན་ནི་མ་འགྲིག་ད་ག་རེ་བྱེད་དགོས་ཡིན་ན་བསམ་དགོས་ཡ་དེ་འདྲ། ད་དེ་འདྲས་མེད་པ་ཁོ་རང་ཡང་ད་ཚེ་རྫོགས་པ་རེད་ཟེར་བྲིས་འདུག་དེ་དེ་འདྲས་ཡིན་དུས་རྩིས་ནང་ལ་ཡང་དེ་འདྲས་ནང་ཚེ་རྫོགས་རེད་ཟེར། སྐུ་ཚེ་ཚེ་ལྷག་མེད་ཟེར་ཡ་དེ་འདྲས་བྲིས་འདུག་བ། བྱེད་དུས་ཚེ་རྫོགས་པ་རེད། ད་ཁོ་རང་གི་གང་ཡང་བྱེད་རྒྱུ་མ་བྱུང་བ་རེད། ན་ཡི་ན་ད་གང་དང་པོ་ད་སེམས་ཁྲལ་ཞེ་དྲག་བྱུང་། ད་ང་ལ་ཡང་ཁྱོན་ནས་ཡག་པོ་ཅིག་ཚུར་ལབ་མ་བྱུང་། ང་ཚོས་ཁྱོན་ནས་ད་གྲ་སྒྲིག་འདྲ་པོ་ཁྱོན་ནས་བྱས་ཅིག་སྨན་བཅོས་འདྲ་པོ་བྱས་ན་ཡག་པོ་ཡོད་རེད། ཨ་ཁ་ཁ་བསམ་སེམས་ཁྲལ་ཞེ་དྲག་བྱུང་སྟེ་ད་གང་ཡིན་ད་ཟེར་དུས་ཞེ་དྲག་རང་བྱས་ཡ་མེད་པ་ཡིན་འགྲོ། ལོ་ཡི་ཚེ་རྫོགས་སོང་ཡིན་འགྲོ། གང་ཡིན་ན་མིན་ནས་ད་ང་རང་ཚོ་ཚང་མས་དེའི་དོན་དག་ལ་མ་གཞི་མི་ཟེར་མཁན་དེ་ཤི་ཚར་དུས་ཡག་པོ་འདུག་ཟེར་དེ་ང་ཚོ་ལུགས་སྲོལ་རེད། ཡག་པོ་ཡོད་རེད་ཟེར་བའི་བསྟོད་པ་བྱས། ཤི་ཚར་ཡོད་ཀྱང་ན་ཁོ་ལ་སྐད་ཡག་པོ་ཡོད་རེད། ཁོ་མི་ཡག་པོ་ཡོད་རེད། ཁོ་དཔེ་ཡག་པོ་ཡོད་རེད་ཟེར་དེ་ལུགས་སྲོལ་རེད། གསོན་པོ་བསྡད་དུས་ཁོ་ཡོད་མ་རེད། ཁོ་སྡུག་ཅག་ཁོ་རྦད་དེ་ཅི་ཞེ་པོ་རེད་ཟེར་ནས་ཁ་བཏང་ཡ་དེ་ང་ཚོ་ལུགས་སྲོལ་རེད་པ། མི་ཤི་ཚར་དུས་དེ་ལ་ཁོ་ལ་ཡང་བསྟོད་པ་ཞེ་པོ་བྱེད་ཀྱི་འདུག་མི་ཚང་མས་ཞེ་པོ་བསྟོད་པ་བྱེད་ཀྱི་འདུག་ལས་ཀ་ཞེ་པོ་ཡག་པོ་བྱེད་ཀྱི་རེད། གཡོ་སྒྱུ་ཡོད་མ་རེད། འོ་དེ་ནས་རྦད་དེ་ཆོས་ཡག་པོ་བྱེད་ཀྱི་རེད། དེ་ནས་རྦད་སེམས་པ་ཆུང་ཆུང་རེད། ནམ་རྒྱུན་ཡིན་ན་ང་ཤི་གི་རེད་ཟེར་ནས་ཟེར་གྱི་རེད། ཁོའི་ཕ་ཡུལ་ལ་ཡང་ཊེ་ལི་ཕོན་བཏང་གི་རེད་ཟེར། ཁོ་རང་ཨ་ཁུ་དང་ཚང་མ་ལ་ཊེ་ལི་ཕོན་བཏང་ནས་ད་ཡིད་བཞིན་ནོར་བུས་ག་རེ་གསུངས་པ་དེ་ལ་ཁྱེད་རང་ཚོ་ལུང་པས་བརྩི་དགོས་རེད། ལུང་པ་ཁྱེད་རང་ཚོ་འཆམ་པོ་ཅིག་བསྡད་དགོས་རེད། ནང་མི་འཆམ་པོ་ཅིག་སྡོད། ང་ལ་རེ་བ་མ་རྒྱབ། ང་ཡུན་རིང་པོ་བསྡད་ཀྱི་མ་རེད། ཡིན་ན་ཅིག་ལབ་པ་རེད་ཟེར་ཟེར་གྱི་འདུག་དེ་འདྲས་ལབ་ཀྱི་རེད་ཟེར་ཊེ་ལི་ཕོན་ནང་ལ་ཟེར་ནས་དེ་འདྲས་ཟེར། ད་ཁོ་ཅིག་ཧ་ལམ་ཅིག་བླ་མ་འདྲ་མ་སོང་མངོན་ཤེས་ཡོད་པའི་བཟོ་འདྲ་པོ་ཞེ་པོ་ཅིག་བཤད་མཁན་ཅིག་རེད་ཟེར། དཔེ་ཡོན་ཏན་འདྲ་ཞེ་དྲག་བརྗོད་ཡ་འདུག་དེ་འདྲའི་ཡོན་ཏན་ཅན་གྱི་མི་ཞིག་ད་གྲོངས་པ་རེད། སེམས་ཕམ་ཆེན་པོ་རེད། དེ་ཡིན་ན་ཡང་ད་རིང་ད་སྦྱང་བ་བྱས་ལོ་དེ་ནས་ད་ཧབ་ཏ་རྟག་པར་རེ་གཅིག་སྦྱང་བ་བྱས་ནས་ཧབ་ཏ་བཞི་ལ་དེ་ནས་མ་རེད་ད། ཧབ་ཏ་བཞི་ཟེར་དགོས་རེད་པ། ད་ཧབ་ཏ་ལྔ་རེད། ད་ཧབ་ཏ་ལྔ་དེ་ལ་བདུན་ཚིགས་ལྔ་དེ་ལ་ཡིན་གཅིག་མིན་གཅིག་གི་སྦྱང་བ་བདུན་ཚིགས་རེ་རེ་ལ་སྦྱང་བ་བྱས། ཨ་ནི་དེ་བར་དུ་གི་དེ་ནས་ད་ལྟ་དཀོན་མཆོག་ལྷ་མོ་གི་དེ་ནས་དཀོན་མཆོག་ད་ལྟ་གར་བྱེད་པ་དཀོན་མཆོག་དབུ་མཛད་ཀྱིས་དེ་ནས་ཐོས་གྲོལ་སྟོན་གི་ཡོད་རེད། དེ་ལ་སོགས་པ་ཏིང་འཛིན་བཟང་མོ་གིས་ལྷོད་ལྷོད་སྟོན་གྱི་ཡོད་རེད། ངས་ཧ་གོ་ཡ་ཅིག་ལ་དེ་ཕལ་ཆེར་བསྟན་འཛིན་ལྷ་མོ་གིས་བསྟན་འཛིན་ལྷ་མོ་ཡང་ཅིག་སྟོན་གྱི་ཡོད་ས་ཡོད་བསམ་བསམ་ཅིག་ཡིན། ད་དེ་འདྲའི་ཅིག་ཁ་ཤས་ཅིག་སྟོན་གྱི་ཡོད་རེད། དེ་ང་རང་ཚོ་ཚང་མས་ཅིག་ཐོས་གྲོལ་དེ་ག་ལེ་ག་ལེ་ཉི་མ་ཉི་མ་རྟག་པར་ཐོས་གྲོལ་ཚར་གཅིག་ཚར་དགོས་རེད། ད་ཚར་མི་ཡོང་། དེ་ཡིན་ན་ཡང་ཁ་ཤོར་ལག་ཤོར་ཡོད་དུས་དུས་ཚོད་སྟོང་པ་ཡོད་དུས། ཧུར་ཐག་པར་ཐག་བྱས་ཞོགས་པ་ཟུར་བཏང་དགོང་དག་ཟུར་བཏང་ཐོས་གྲོལ་དེ་འདོན་རྒྱུ་བྱས། འོ་དེ་འདྲའི་བྱེད་རྒྱུ་ང་ཚོ་གི་ད་མོ་རའི་དོན་དག་ལ་ཧུར་ཐག་པར་ཐག་བྱས་ནས་དེའི་ནང་ནས་བདུན་ཕྲག་གཉིས་ཀྱི་རིང་གང་དེ་ལ་ད་ད་རིང་བདུན་ཕྲག་དེ་ད་རིང་ཉིན་བདུན་དེ་ལ་ཆ་ཚང་ཅིག་ཡག་པོ་དེ་བདུན་ཕྲག་རྗེས་མ་དེ་ལ་དཔེ་ཧུར་ཐག་བྱས་ནས་དེ་གཉིས་ལ་ཧུར་ཐག་བྱས་བཏང་ན་ཡག་པོ་ཡོད་རེད། མ་གཞི་ད་མོ་རང་ད་ལམ་མ་ལོབས་མ་ཐོབ་པའི་སྡུག་བསྔལ་དང་དེ་འདྲ་ཡོད་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཆོས་ཡག་པོ་འགྲུབ་པ་རེད། སེམས་པ་བཟང་པོ་རེད། དེ་ནི་གང་ཡང་སྡིག་པ་ཆེན་པོ་ཞིག་བྱས་བཞག་པ་ཞིག་གང་ཡང་མ་རེད། ལོ་ཆེན་པོ་བཤད་མཁན་འདི་ཚོ་སྡུག་པ་ཡོད་རེད། ག་རེ་ཟེར་ན་ཆོས་རྣམ་དག་ཅིག་བྱས་ཡོད་ན་ལོ་ཆེ་ན་ཡག་པོ་རེད་མ་གཏོགས་ཆོས་རྣམ་དག་ཅིག་བྱས་མེད་ན་ལོ་ཆེ་སོང་ན་ཉོན་མོངས་པ་མང་པོ་ཅིག་འཕེལ་ནས་སྡིག་པའི་ལས་མང་པོ་ཅིག་བསགས་ནས་ལུས་ངག་ཡིད་གསུམ་ཀའི་སྡིག་པའི་མང་པོ་ཅིག་བསགས། ལྷག་པར་དུ་ཡིད་ཀྱི་སྡིག་པ་དེ་མང་པོ་ཅིག་བསགས་ནས་བསྡད་དུས་དེ་ནི་དེའི་སྡིག་པ་དེ་གི་སྒྲིབ་པ་དེ་གི་བག་ཆགས་ངན་པ་དེ་གི་ཅིག་བྱས་ཡོང་ཤི་དུས་སྡུག་པོ། དེ་ནས་ཤི་ཚར་དུས་ཡང་རྣམ་ཤེས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་དཔེ་སྡུག་ཅག་ཡོང་གི་རེད་ཟེར་རེད། དེ་ཅིག་ཆོས་རྣམ་དག་ཅིག་བྱས་ན་ནི་རྒན་པོ་རྒན་གོག་ཡིན་ན་རྒན་གོག་ཡིན་གོ་ཆོད་པ་རེད་མ་གཏོགས། ཆོས་རྣམ་དག་ཅིག་མ་བྱས་ན་ལོ་རྒན་གོག་དེ་ཡག་པོ་ཡིན་ས་མ་རེད། བག་ཆགས་ངན་པ་དེ་བསགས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 ་བསྡད་དུས་ཁྱོད་ནི་སྡུག་པ་ཅིག་མ་གཏོགས་ཡག་ག་ཡོང་ཡ་ཡིན་ས་མ་རེད་བསམ་དེ། ཁོ་ནི་ལོ་ཡི་ཆེན་པོ་ཅིག་མ་རེད། དེ་ནི་ལོ་ཆུང་ཆུང་སྒང་ལ་འདི་ལ་བསྡད་པའི་རིང་གང་ཡག་པོ་ཅིག་ཆོས་བྱས་ནས་བསྡད་པ་རེད། ངས་བསམ་ན་སྐྱེ་བ་སྡུག་ཅག་ཅིག་དང་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གི་མི་འདུག་ཁོ་རང་ལ་སྐྱེ་བ་བཟང་པོ་རེད་བསམ་བསམ་ཅིག་ང་རེ་དྲན་གི་འདུག་འོ་དེ་འདྲ་རེད། དེ་ཡིན་དུས་ང་ཚོ་གི་ད་ད་ལྟ་ད་རིང་གི་འོས་ཆོས་ཀྱི་སྦྱང་བ་དེ་བྱས་དེ་མཉམ་པོ་ད་ལྟ་ངས་འདི་ནས་སྐུ་འགྱེད་ཕུལ་གི་ཡིན། དེ་ད་ལྟ་རང་ཕུལ་གི་ཡིན་པས། ངའི་ཕྱོགས་ནས་ད་ལྟ་འོད་ཟེར་བཀྲ་ཤིས་ཀྱི་འོད་ཟེར་ཏཱ་ར་གི་དོན་དག་ལ་རེད། ཁྱེད་རང་ཚོས་སྐུ་འགྱེད་དང་བྱས་དེ་མཆོད་པ་བྱས་མཆོད་མེ་བྱས་ཚོགས་མཆོད་བྱས་ཚང་མ་དེ་འདྲ་དེ་ནས་ཕུལ་ཡ་ཡིན། འོ་དེ་བྱེད་དུས་དེ་ནས་དེ་མཉམ་པོ་གསོལ་ཇ་ཞལ་འདྲེན་འོ་ད་ག་རེ་ཡིན་ན་ཞལ་ཏོག་དེ་ནས་མཆོད་མེ་ད་དེ་ཚོ་ཚང་མ་ཡིན་པས། དེ་ལ་ཐུགས་སྨོན་དང་སྐྱབས་འཇུག་བརྩེ་བས་གཟིགས་པ་ཐུགས་གཞན་དུ་མ་ཡེངས་པ་ཐུགས་སྨོན་དེ་འདྲ་གནང་རོགས་གནང་ཞུ་ཡ་དེ་ཡིན། འོ་ཐུགས་རྗེ་ཆེ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་པདྨ་འབྱུང་གནས་ཞེས་སུ་གྲགས།